ལོ། བཀྲ་ཤིས་བདེ་ལེགས། Welcome back to my YouTube channel. ང་བསོད་ནམས་ལགས་ཀྱི་24་ལ་ཡོད། ཨ་ནི་ཁྱེད་རང་ཚོ་ལ་ང་ཨ་ནི་ཅིག་ཚིག་ཁ་ཤས་ཅིག་མ་ལབ་ནས་བདེ་བོ་ཅིག་མི་འདུག་ག་རེ་ཅིག་ལབ་བཞག་ན་ཨ་ནི་ཅིག་ཁྱོད་ཚོ་ཡིན་ནས་ཅིག་སྐད་ཅིག་ཉན་བདེ་བ་ཅིག་དེ་ནས་ང་ཚོ་དེ་རིང་ད་ཨ་ནི་ག་རེ་བྱེད་འགྲོ་ཡིན་ན་ང་ཚོ་གྲོགས་པོ་དང་ང་ཚོ་འཛིན་གྲྭ་ཆོས་རོགས་མཉམ་དུ་ང་ཚོ་མི་བརྒྱད་དགུ་ཞིག་ཡོད། ཨ་ནི་མཉམ་དུ་བྱས་ཁ་ལག་ཟ་ས་འགྲོ་ཡིན་པ། ད་མི་ཚེ་ད་མང་པོ་ཅིག་དེ་བ་ཨ་ནི་ཅིག་ཁ་ལག་ཟ་གི་ཡོད་འགྲོ་གི་ཡོད་ཅིག་ཅིག་ལས་མང་པོ་ཅིག་ཁྱེད་ཚོ་སྤྱི་བཏང་ནས་ཅིག་ངས་སྐད་ཆ་དེ་མང་པོ་ཅིག་འགྲོ་ཚར་ར། ཅི་ནས་ང་ཚོ་ད་དམིགས་བསལ་གྱི་དེ་རིང་ང་ཚོ་ཁ་ལག་དེ་ང་ཚོ་ཀོ་རེ་གི་ཁ་ལག་དེ་ཟ་འགྲོ་ཡོད། ཀོ་རེ་ཁ་ལག་ག་རེ་ཟེར་ནས་ཧོ་ཀོ་ལ་ཡོད་དོ། ཧོ་ཀོ་དེ་མ་འདྲ་བོ་ཞིག་རེད་ཟ་ཅིག་ཅིག་ང་དམིགས་བསལ་ཟ་མ་མྱོང་། ནས་མཉམ་དུ་བྱས་ནས་ཟ་ཡ་ཡོད་རེད་ཟ། ཡ་ཡ་ནས་དེ་ཡ་ནས་ཁྱོད་ཚོ་ལ་ཡ་ནས་ཅིག་བརྙན་ཐུང་དེ་ཅིག་ཁྱོད་ཚོ་ཐུགས་རེ་བ་ཡོད་ཀྱི། ཨ་ནི་ང་རང་ངོས་ནས་ཅིག་འབད་བརྩོན་བྱེད་ཀྱི་ཡོད། ལགས་སོ། ཨ་ནི་རྗེས་ལ་མཇལ་ཡོང་། ཁྱེད་ལས་ད་དེ། ཝེ་མི་འདུག་མི་འདུག་ཏག་ཏག་སྐྱེས་མ་ད་སྒོར་མོ་700་700་ལེན་ཡིན་ད་དེ་ས་ས་ཀྱང་ད། ཡ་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 ཡ། ཁ་གོང་འདི་ཀྱི་ཉི་གདུགས་དེ་ཉི། ཁ་པ་ད་ས་ང་ལ་ཉི་གདུགས་དེ་ས་འདུག་ད། ཉི་གདུགས་སྐུ་ཅི་ས་བ་ས་ཀྱང་ད་རྒན་སོ་ནའང་ཇོ་སྐུ་ཅི་ཤལ་ཏག་ཏག་སྐྱེ་རོ་བྱེད་མ་གཏོགས་སྒོར་མོ་700་ད། ཆའོ་ཁྱེད་ལ་ཉི་གདུགས་པ་ད་ས། སྒོར་མོ་700་ད་སྐུ་ཅི། 700་རེད། ཏག་ཏག་སྐྱེ་རོ་བྱེད་མ་གཏོགས་ཉི་གདུགས་སྐྱེ་ག་མི་རྒན་དབང་རྒྱལ་ལས་དེ་མེད་ན་ང་ཚོ་ལྷག་ས་ས་ཆ་བ་ནང་ཟེར་ནས། ད་ནི་ཁྱོད་རང་ཐུགས་རྗེ་བཀའ་དྲིན་ན། ཨོ་ད་ཞུ་ཡས་གཅིག་ལ། ང་ཚོ་དེ་རིང་ཡ་ནས་ཀེམ་གསུམ་པ་ལ་འགྲོ་གི་ཡོད། ཀེམ་གསུམ་ལ་ནས་ག་རེ་བྱེད་འགྲོ་གི་ཡོད་ལབ་ནས། རང་སེ་ལས་ཀ་ཆུང་ཆུང་བྱས་འདི་འགྲོ་དུས་སྐབས་སུ་ཆར་པ་བརྒྱབ་སོང་། ད་ཆར་པ་ཆད་མི་འདུག་དེ་ནས་ཡ་ཉི་གདུགས་ལོག་ཁྱེར་ནས་འགྲོ་གི་ཡོད། ཡ་ཡ་ད་དེ་ནས་འགྲོ་དུས་ད་ད། འགྲིག་ཚུལ་རང་བྱས་ཙང་འདུག་བྱས་མི་འདུག་ད། ཡ་ཡ་ད་དེ་ནས་རིག་ཤ་ལ་འགྲོ་དུས་དང་རིག་ཤ་ལ་འགྲོ། ད་ར། ལགས་སོ། ད་ཉིན་གུང་ད་ང་ཚོ་རྒྱ་མིའི་ཁ་ལག་ཧོ་ཀོ་ཟེར་གྱི་ད་དངོས་གནས་འཛིན་ཚོགས་རེད་ད་དེ། ཆ་ལ་དེ། དེ་ད་ལས་ས་དེ། ད་དེ་ནས་ཅི་ཡོད་ད་དེ་བས། ཇོ་ཡ་ནོ་ཇོ་དེ་འུ་ད་ད། རིམ་གྱིས་ཞལ་ལག་དེ་རེད་ད། ཉང་དུ་རླུང་ཡང་རིམ་ད་དེ་དེ་ལ་ལ་མི་རེད། ཡ་ཡ་ཡ་གང་ཟག་ད་ཅི་ད་ནས་ཤ་མེད་རེད་དེ་ཧོ་ཀོ་ལས་དེ་ར་ཧོ་ཀོ་ཧོ་ཀོ་ལས་དེ། ཇོ་ཇོ་རྒྱ་མི་གི་ཁ་ལག་རེད། རྒྱ་མི་སྟོབས་ཆེ་ཡིན་པ་ལ་ད་རེད། ངས་ཟེར་འགྲོ་གི་ན་ཧོ་ཀོ་གི་དང་། ལགས་སོ། ཚར་ར་ད་དེ། ད་རྣམ་འཇོག་ད་དེ། དེ་དེ་ཁོ་ན་ད། དེ། ཁོ་ན། པེ་ཚེ། པེ་ཚེ། པེ་ཚེ་གང་དགོས་ར་ད། ཅི་གཉིས་ཀ་དེ་བ་ག་ཚོད་ཆེ། ཡ་ནི། ཤུགས་པོ་རྒྱག་ཤབ་རྒྱག་ཨུ་ཚུགས་ཨུ་ཚུགས། ག་ཅར་ག་ཅར། ག་ཅར་ཡོང་ག་ཅར། ཡ། ཨུ་ཚུགས་ལོ། ནང་གི་མ་ཤུ་རུམ། མ་ཤུ་རུམ་ག་ཅར། ད་ཡ་ར་དེ་རིང་ཚང་ཚོ་ཟས་ནས། ཁོ་ར་བྱེད་ཀྱི་འདུག་ད་ད། པ་ནིར། ལགས་སོ། ཡ་ད། ཨ་ནེ་ལུག་དེ་ཟ་ཡ་དེ་འདི་རེད། མ་ས་ལ་རོ་སི་ཏེ་འདི་ཆགས་རེད། ད་འདི་ཚོ་ཟོས་འོ་ར་ད། ཡ་ཡ། ཏེ་སི་པིན། སྒོག་པ། དེ་ནས་ཡ། ཙོང་། ཡག་པོ་ཟོས་ཡ་ལོ། ད་ཉིན་གུང་ཁ་ལག་ལ་སྒུག་བསྡད་ཡོད་ད་གང་ཟག་དེ། ད་འུ་ཉག་ཚོ་སྣུམ་རྒྱག་ཟ་འོ་སོམ་ད་དེ་ན་ལོ་ཅི་ཟ་ཡ་རེད་ད། ད་ཁུ་ད་ཁུ་གི་འདུག་བ། ཁུ་རོ་ཁུ་རོ་བྱེད་ཀྱི་འདུག་ད། ད་ཁྲག་སི་ཟ་ནི་ཤོ་དེ་ཡོང་རེད། ད། ཨོ་ཡ་ཡ་དེ་ཨོ་ཡ་ཡ། ཨོ་ད་ཤ་མོ་ཡིན་ཤ་མོ། ཨེ་ནི་ཡོ། སུ་ལ་ཉུང་ཤོས་པོ་ཁོ་སོང་། ཁེ་ལ་ཁེ་ཁེ་ཅིག་པོ། ཟེར་ན་ངོ་ཤོ། རོང་ལ་མུ་གེ་ནི་ནང་ངེ། ཨ་མ། ཞིམ་པོ་ད། ཝེ། ཟ་ད། ཁམ་མེད་མེད། ཨ་ད་བྲེ་མོ་ལ་མེད། ད་ལ་ཧ་གོ་ནས་ད། ཡ་ད་བྲེ་འདི་ད་ཡ་བྲེ། ཨ་མ། སུ་རེད་འོ། ད་ཡིན་ནས་ཁ་ལོ་ད། དེ། དར་ཁ་ལོ། ཨ་མོ། ས་ཟེར་ད་ད་དེ། ཝེ་ཆི་ཝེ་ཆི། ཤ་མེ་རེད་ད་ཤ་མེ། ངར་བཟོ་གི་ལ་དེ་དེ་ལ་ངན། ས་ཡིན་འགྲོ་ཤ། དེ་ལ་ངན། ཉེ་ག་རེ་ཅི་ཐེ་ཉེ་ད་མ་ཡོད་སོ་ཟེར་ལོ། ད་དེ་ལས་ད་དེ། ད་དེ། ཡ་ད། ཚའོ་ཚོ། ཏོ་གོས་ནི་ཤོ་ཨ་ཤོ་གོས་ནི། མོ་ཇ་ཡིན་ཇོ་མོ་ཇ། ནིའུ་ཊི་ལ། དེ་ནིའུ་ཊི་ལ། ད་ཡིན་ནི་འདུག་འདི་རིང་ནི། ཤ་མོ། ཞིམ་པོ་ཅིག་ཟ། ཞིམ་པོ་ཅིག་ཟ། ཟ་ཟ། ཡག་པོ་ཅིག་སྟོན། ད་མ་གཏོགས་ཝེ་སྐམ་པོ་ཆགས་ཡོད་ད། སྟོབས་ཆེ་ན་ལིམ་པོ་ཡ་མ་ཟད། མར་གེ་དེ་ལས་ཀ་ནོ་ཤོ་ཡ་པ་ན། ཨོ་ཀོ་ཚོ་བི་ཡ། གོར་མགྱོགས་སུ་ཤོག་གོར། ཏེ་དེ་པད། སོ་ང་དེ་སོ། མི་དུང་ངུ་མུ་ནུ་པ་གང་པོ་ཨོ་ཚོ་འཛོམས་ནི་མེད། ཏོ་ཟེར་རང་མ་མ། དེ་ག་དུང་ངུ་མུ་ནུ་མམ་ན། ཨ་པ་ན་ཨ་མ་ན་སི་མཐོང་ཙམ་མ་གཏོགས་ཅིག་ཡར་ཕོན་ནི་མཐོང་དུ་མེད་ན་ཡི་ར་རེད་ཨ་པ་ཨ་མ་ན་ཤེ། ཡ་ཡ། ཨ་མ། ད་ལ་སི་ཀ་ང་ན་ཨོ་ཡེ་ད་མོ་ཟི་ལོ། པི་ལི་ཛི་ཡ་དེ་དོ། ཝེ་ཆི། ཨ་ཁ་ལ་ཞིམ་པོ་ཅན་ཟ་འོར་ད་ལོ། སྐམ་པོ་ཆགས་ཡོད་ད་སྐམ་པོ་ཟ་མ་དོ། ཁ་ལ་རྒྱབ་ས་ར་ཁ་སང་། ཡ། ཡ་ཡ་ད། ཨ་ཟུང་འདོད་དོ། ནིའུ་ཊི་ལ་ན་པ་ཅི་ནོ།